ད་དེ་ནས་ཚིག་རྒྱན་གཉིས་དང་སྡུད་པར་འགྱུར་ཟེར་ཡ་དེ་ཕལ་ཆེར་བཤད་ཚར་རེད། ད་དེའི་འོག་ནས་ང་ཚོ་ག་རེ་ཟེར། ཏེ་སྟེ་དེ་གསུམ་ལྷག་བཅས་ཏེ་ཟེར་ཅིག་འདུག་བ། དེའི་སྒང་ནས་མར་ཅིག་བཤད་ན་བསམ་སོང་། ཨོ་དེ་ནས་ད་ལྷག་བཅས་བཤད་ཡོང་དུས་ཙམ་པ་ལ་ད། ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་སྟེ། ག་སྟེ་ག་ང་འ་མ་མཐའ་མེད་རྣམས་ལ་ས་སྟེ་ཐོབ་ཟེར་ལབ་རེད་བ། ལབ་དུས་ད་ལྷག་བཅས་ཀྱི་སྒྲ་དེ་ལ་ག་ཚོད་ཡོད་རེད་ཟེར་དུས་ཨ་ནི་གསུམ་ཡོད་རེད་ཟེར། ཏེ་སྟེ་དེ་གསུམ་ཡོད་རེད་བ། ད་དེ་རྩ་བའི་དངོས་བསྟན་ག་རེ་རེད་ཟེར་དུས་རྩ་བའི་དངོས་བསྟན་རང་ད་སུམ་ཅུ་པ་རང་གི་དངོས་སུ་བསྟན་བཞག་རྒྱུ་ཏེ་རེད། ས་ད་བཏགས་སྟ་འགྲེང་བུ་སྟེ་རེད། དེ་མ་གཏོགས་གཞན་པ་གཉིས་ཤུགས་བསྟན་རེད་བ། ད་ལེགས་བཤད་ལྗོན་དབང་གི་དེ་ཨ་ནི་དངོས་བསྟན་དེ་ལ་གསུམ་འདུག་བ། ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་སྟེ་ཟེར་སྒྲ་ཡི་སྦྱོར་ཚུལ་དེ་རེད་བ། ཨ་ནི་ད་དེ། ན་དེ་ར་ལ་ས། ད་དྲག་ཅིག་གི་རྗེས་སུ་ཏ་རྐྱང་ཏ་འགྲེང་བུ་ཏེ་འབྲི་དགོས་རེད། ན་ར་ལ་ས་དྲག་མཐར་སྟེ། ད་སྟེ་ཟེར་དུས་ད་ཡི་རྗེས་སུ་ཏ་འགྲེང་བུ་ཏེ་འབྲི་དགོས་རེད། ཨ་ནི་ན་ར་ལ་ས་དྲག་ད་སྟེ་ག་ང་། ད་སྟེ་ག་ང་བ་མ་འ་ཟེར་ཙམ་པ་ལ། དེ་རྣམས་ཀྱི་རྗེས་སུ་ས་ད་བཏགས་སྟ་འགྲེང་བུ་སྟེ། འོ་དེ་རེད་བ། ད་སྟེ་ག་ང་འ་མ་མཐའ་མེད་རྣམས་ལ་ས་སྟེ་ཐོབ་ཟེར། མཐའ་མེད་དུ་བྱས་པ། ས་སྟེ་ས་ད་བཏགས་སྟ་འགྲེང་བུ་སྟེ་འབྲི་དགོས་རེད་ཟེར། ད་སྒྲ་ཡི་སྦྱོར་ཚུལ་དེ་རེད་བ། ད་དེ་ཡང་ང་ཚོ་གི་ཨ་ནི་དོན་གྱི་འཇུག་ཚུལ་དེ་མར་བཤད་གི་བཤད་གི་ལ་ཨ་ནི་སྒྲ་ཡི་སྦྱོར་ཚུལ་དེ་ཡོང་གི་ཡོད་རེད། དེ་འདྲ་བྱས་ཏེ། ད་དེ་ནས་ཕལ་ཆེར་གི་དེའི་གི་ཆི་ཟེར་གྱི་རེད། ད་དེ་ལ་རྒྱན་མཚམས་མི་འདྲ་ས་དེ་འདྲ་ཞེ་དྲག་མི་འདུག་ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་སྟེ་ཟེར་དུས་ད་དེ་ཡང་པྲ་ཏཱི་དང་སི་ཏུ་ལ་སོགས་པའི་གི་དགོངས་པ་མི་འདྲ་ས་དེ་འདྲ་མང་པོ་ཞེ་དྲག་མི་འདུག་ར། དེ་འདྲ་བྱས་ཏེ་ད་ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་སྟེ། ད་སྟེ་ག་ང་འ་མ་མཐའ་མེད་རྣམས་ལ་ས་སྟེ་ཐོབ་ཟེར་ཏེ། ལྷག་བཅས་ཟེར་དུས་ད་དེ་ལྷག་བཅས་ཟེར་ཡག་གི་སྒྲ་དེ་ག་རེ། སྒྲ་གི་དོན་དག་དེ་ཟེར་དགོས་འགྱུར་བ། ལྷག་བཅས་ཟེར་ཡག་གི་དོན་དག་དེ་ག་དེ་རེད་ཟེར་ཙམ་པ་ལ་དེ་རེད་འདུག་ཨ་ནི་རྗོད་བྱེད་སྔ་ཕྱི་འབྲེལ་མཐུད་བྱས་ཤིང་ཚིག་གི་ལྷག་མ་འདྲེན་པའི་གི་ཚིག་འབྲུ་གཅིག་ལ་ལྷག་བཅས་ཟེར་གི་ཡོད་རེད། རྗོད་བྱེད་སྔ་ཕྱི་འབྲེལ་མཐུད་བྱས་ཤིང་ཚིག་གི་ལྷག་མ་འདྲེན་པའི་གི་ཚིག་འབྲུ་གཅིག་ལ་ལྷག་བཅས་ཟེར་སྒྲ་སྦྱར་གི་ཡོད་རེད། ལྷག་བཅས་ཟེར་དེ་ཚིག་གི་ལྷག་མ་འདྲེན་པར་བྱེད་པས་ན་ལྷག་བཅས་ཟེར་གི་ཡོད་རེད་བ། བྱས་དེ་གི་ད་ལྷག་བཅས་དེ་ལ་ག་རེ་ཡོད་རེད་ཟེར་ཙམ་པ་ལ་དེ་འདུག་མཚམས་སྦྱར་ལྷག་བཅས། ཨ་ནི་དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ཟེར་ནས་ད་མང་ཆེ་བ་གི་ད་དེ་ལས་གཞན་པའི་ཡང་ཁོ་ཚོ་ནང་གསེས་ནང་གསེས་ལ་ཡང་མི་འདྲ་བ་མི་འདྲ་བ་ཡོད་རེད། ད་རྩ་བའི་ཆ་ནས་གི་དེ་འདྲའི་གཅིག་ལ་ལྷག་བཅས་ཟེར་དེ་གི་དེ་གསུམ་ལ་བཞག་དགོས་ཡོད་རེད། ད་དམ་བཅའ་ལྷག་བཅས་ཀྱི་ངོ་བོ་ག་འདྲ་རེད། ཨ་ནི་གཞན་འདྲེན་ལྷག་བཅས་དང་། དེ་ནས་མཚམས་སྦྱར་ལྷག་བཅས་ལ་སོགས་པའི་ངོ་བོ་ག་འདྲ་རེད་ཟེར་དུས་ཙམ་པ་ལ། དེ་རེད་དོ། མཚམས་སྦྱར་ལྷག་བཅས་ཟེར་དུས་ཀྱི་ད་དེ་བྱ་ཚིག་སྔོན་མ་དེ་གི་བྱ་བ་རྗེས་མ་དེ་ཆི་ཟེར་མཚམས་སྦྱོར་བར་བྱེད་པའམ་དེ་འབྲེལ་མཐུན་པར་བྱེད་པ་དེ་ལ་ག་རེ་ཟེར་ནས་མཚམས་སྦྱར་ལྷག་བཅས་ཟེར་གྱི་ཡོད་རེད། ད་དེ་ལ་ཡང་ག་རེ་རེད་ཟེར་དུས། དཔེར་ན་བྱ་བ་རིམ་ཁྱེར་གྱི་མཚམས་སྦྱོར། བྱ་བ་གཅིག་ཁྱེར་བའི་མཚམས་སྦྱོར་ཟེར་ནས་མཚམས་སྦྱོར་གཉིས་འདུག་བ། བྱ་བ་རིམ་ཁྱེར་བའི་མཚམས་སྦྱོར་ཟེར་དེ་ག་དེ་རེད་ཟེར་དུས། ཨ་ནི། སྨྱུ་གུ་བཟུང་སྟེ་ཡི་གེ་བྲིས། སྨྱུ་གུ་བཟུང་སྟེ་ཡི་གེ་བྲིས་ཟེར་དུས་སྟེ་ཟེར་དེ་དེ་རེད་བ། སྨྱུ་གུ་བཟུང་སྟེ་ཟེར་དུས་ག་དེ་རེད། བུ་ཟ་ཞབས་ཀྱུ་བཟུ་ང་ཞབས་བཟུང་རེད་བ། སྟེ་ཟེར་དུས། ད་དེའི་སྟེ་དེ་ག་དེ་རེད། ས་སྟེ་རེད་བ། ས་ད་བཏགས་སྟ་འགྲེང་བུ་སྟེ། ཡིན་པའི་རྒྱུ་མཚན་ག་དེ་རེད་ཟེར་དུས་ང་ཚོ་སྒྲ་ཡི་འཇུག་ཚུལ་བཤད་ཡོང་ཙམ་པ་ལ། ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ད་སྟེ་ག་ང་། ད་སྟེ་ག་ང་ལབ་འདུག་ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྟེ་ཐོབ་རེད་ཟེར་ལབ་རོ། བྱས་ཙང་གི་ནི་དེ་ལ་ས་སྟེ་འབྲི་དགོས་ཡོད། ད་དེ་སྒྲ་ཡི་སྦྱོར་ཚུལ་ཟེར་ཡ་དེ་དེ་འདྲ་ཡི་གེ་འབྲི་གི་འབྲི་གི་ལ་ཨ་ནི་ཆི་ཟེར་ཏན་ཏན་ཧ་གོ་འགྲོ་གི་རེད། ད་དེ་ལེགས་བཤད་ལྗོན་དབང་གི་རྩ་ཚིག་ཟེར་གོ་ནི་དེ་བློ་ཟིན་ཡོད་ན་ཧ་གོ་འགྲོ་གི་རེད། དེ་ས་སྟེ་འབྲི་དགོས་ཡོད་རེད། ད་དེ་གི་ག་རེ་རེད་ཟེར། བྱ་བ་རིམ་ཁྱེར་ཡིན་པ་ག་དེ་རེད་ཟེར་དུས། སྨྱུ་གུ་བཟུང་སྟེ་ཡི་གེ་བྲིས་ཟེར་དུས། སྨྱུ་གུ་བཟུང་ནས་ཡི་གེ་བྲིས་ཟེར་གཅིག་པ་རེད། བྱ་བ་རིམ་ཁྱེར་རེད་བ། ག་རེ་རེད། བཟུང་བ་དེ་བྱ་བ་རེད། ཡི་གེ་བྲིས་པ་དེ་བྱ་བ་རེད་བ། དེ་གཉིས་ཀྱི་བྱ་བ་གཉིས་པོ་དེ་གཅིག་ཁྱེར་དུ་ཡོང་གི་ཡོད་མ། རིམ་ཁྱེར་དུ་ཡོང་གི་ཡོད་རེད་བ། ཡི་གེ་བཟུང་བའི་རྗེས་སུ་མ་ད་ག་ཚོད་སྨྱུ་གུ་བཟུང་བའི་རྗེས་སུ་ཡི་གེ་འབྲི་དགོས་རེད་མ་གཏོགས་གི། དེ་ནས་སྨྱུ་གུ་བཟུང་བ་དང་ཡི་གེ་བྲིས་པ་དེ་གཉིས་མ་རེད་བ། བྱས་ཙང་གི་སྨྱུ་གུ་བཟུང་སྟེ་ཡི་གེ་བྲིས་ཟེར་ན་བྱ་བ་རིམ་ཁྱེར་བའི་མཚམས་སྦྱོར་རེད། ད་ཨ་ནི་བྱ་བ་གཅིག་ཁྱེར་བའི་མཚམས་སྦྱོར་ཟེར་དེ་ག་དེ་བཞག་ཡོད་རེད་ཟེར། ད་དེ་གཞུང་ལུགས་ན་དེ་སུ་བཞག་འདུག་ཨ་ནི་སོ་བསྟན་ཏེ་བགད་ཟེར་བ། ཨ་ནི་ག་ས། ལྟད་མོ་བལྟས་ཏེ་མཐོང་ཟེར། ལྟད་མོ་བལྟས་ཏེ་མཐོང་ཟེར་གྱི་འདུག་ལྟད་མོ་བལྟས་ཏེ་མཐོང་དེ་དེ་གི། ད་ལྟད་མོ་དེ་ཕར་བལྟས་པ་དང་མཐོང་བ་དེ་གཉིས་རེད་མ་གཏོགས། དང་པོ་བལྟས་དེ་ནས་མཐོང་ཟེར་དེ་འདྲའི་བྱ་བ་ཡོད་མ་རེད་བ། བལྟས་པ་དང་མཐོང་བ་གཉིས་ཀ་བྱ་བ་སྦྱར་ཡོང་ཙམ་པ་ལ་བྱ་བ་གཅིག་ཁྱེར་བ་རེད། ཨ་ནི་སོ་བསྟན་ཏེ་བགད་ཟེར་ཙམ་པ་ལ་བསྟན་པ་དེ་དང་། ཨ་ནི་བགད་ཟེར་དེ་གཉིས་ཡང་བྱ་བ་རེད་བ། དེ་གཉིས་ཡང་སོ་བསྟན་པ་དང་བགད་པ་དེ་གཉིས་རེད་མ་གཏོགས་གི་དེ། དང་པོ་སོ་དང་དེ་ནས་གད་མོ་ཤོར་བ་དེ་འདྲ་ཡོད་མ་རེད། ད་དེ་ཚོ་བྱ་བ་གཅིག་ཁྱེར་བ་ལ་བཞག་གི་ཡོད་རེད། ད་དེ་སྤྱིར་བཏང་གི་མཚམས་སྦྱོར་ལྷག་བཅས་ནང་གསེས་བཞག་འོང་གི་ཡོད་རེད། ད་མཚམས་སྦྱོར་ལྷག་བཅས་དེ་ལ་ནང་གསེས་ཀྱི་བྱ་བ་རིམ་ཁྱེར་མཚམས་སྦྱོར་དང་བྱ་བ་གཅིག་ཁྱེར་མཚམས་སྦྱོར་ཟེར་བཞག་འོང་འདུག་ད་དེ་ནས་དམ་བཅའ་ལྷག་བཅས་དེ་རེད་བ། དམ་བཅའ་ལྷག་བཅས་དེ་ལ་ཡང་ག་རེ་བཞག་འོང་ཟེར་དུས། ཨ་ནི་ད་ ཨ་ནི་གཏན་ཚིགས་འདྲེན་པ། གཏན་ཚིགས་འདྲེན་པ། ཨ་ནི་ངེས་ཚིག་འདྲེན་པ། ཨ་ནི་རྒྱས་བཤད་འདྲེན་པ་དེ་གསུམ་བཞག་ཡོད་རེད་བ། ད་གཏན་ཚིགས་འདྲེན་པ་དེ་ག་དེ་རེད་ཟེར་ང་ཚོ་སྦྱོར་བ་ནམ་རྒྱུན་བཀོད་གི་ཡོད། ད་དཔེར་ན་གཞུང་ལུགས་དཔེ་ཆ་ལྟ་མཁན་དེ་འདྲ་ཡིན་ན་དེ་འདྲ་ཧ་གོ་གི་རེད། ང་ཚོ་གཅིག་ཡིན་པའི་རྒྱུ་མཚན་གྱིས་གཅིག་རེད་ཟེར་གྱི་ཡོད་ར། དཔེར་ན་ཨ་ནི་སྒྲ་མི་རྟག་པ་ཡིན་ཏེ་ཞེས་པ་ཡིན་པའི་ཕྱིར་ཏེ་ཡིན་ཏེ་ཟེར་དེ་དེ་རེད་བ། འོ་བྱས་ཙང་དེའི་གི་ལྷག་བཅས་དེ་གཏན་ཚིགས་འདྲེན་པ་ཟེར་གྱི་ཡོད་རེད། ད་ངེས་ཚིག་ཟེར་དེ་གི་ངེས་ཚིག་འདྲེན་པ་ཟེར་དེ་དེ་རེད། དཔེར་ན་ང་ཚོ་སྒྲ་བཤད་བྱེད་ཡ་གཅིག་ཡོད་རེད་བ། དཔེར་ན། དར་རྒྱས་ཏེ་ཟེར། དར་རྒྱས་ཏེ་ཟེར་དེ། དེའི་ཏེ་དེ་ག་རེ། ཏེ་རྐྱང་རེད་བ། དེ་ང་ཚོ་གི་སྒྲ་ཡི་སྦྱོར་ཚུལ་བཤད་དུས་ཙམ་པ་ལ། ག་རེ་ཟེར། ན་ར་ལ་ས་དྲང་མཐར་ཏེ་ཟེར་དེ་ཏེ་རྐྱང་རེད་བ། དེ་རྒྱས་ཟེར་དེ་ར་ག་བཏགས་རྒ་ད་རྒྱ་ས་བཞག་རྒྱས་ཟེར་དེ། ཨ་ནི་ད་དེ་ལ་ལྷག་བཅས་ཀྱི་འབྲི་དགོས་ན་ཏེ་རྐྱང་འབྲི་དགོས་ཡོད་རེད། སྒྲ་ཡི་སྦྱོར་ཚུལ་ག་ནས་བཤད་དེ། ད་དར་རྒྱས་ཏེ་དར་ཞིང་རྒྱས་པའོ་ཟེར་དུས་ཙམ་པ་ལ་དར་རྒྱས་ཟེར་དགོས་རྒྱུ་མཚན་ཟེར་དགོས་སྒྲ་བཤད་བྱེད་དུས་དར་ཞིང་རྒྱས་པས་ན་དར་རྒྱས་ཟེར་ཡོད་རེད། ཨ་ནི་དགྲ་བཅོམ་པ་སྟེ། ཉོན་མོངས་ག་རེ་ཟེར་ད། ཉོན་མོངས་པའི་དགྲ་དང་། ཨ་ནི་ད་དེ་ལས་གཞན་པའི་གང་ལྟར་ཆི་ཟེར་གྱི་རེད། ཨ་ནི་འཆི་བདག་གི་བདུད་ལ་སོགས་པ་ད་གཅིག་ཀྱང་མ་ལུས་པ་དེ་འདྲའི་གི་དགྲ་མ་ལུས་པ་ཡོངས་སུ་བཅོམ་པས་ན། ཡོངས་སུ་བཅོམ་པ་དེ་སྤངས་པས་ན་ཨ་ནི་དགྲ་བཅོམ་པ་ཟེར་ལབ་རེད་བ། བྱས་ཙང་དེ་སངས་རྒྱས་ཟེར་དུས་ཙམ་པ་ལ་ཨ་ནི་ཆི་ཟེར་གྱི་རེད། འོ་ད་བློ་གྲོས་བ་མོ་ལྟར་རྒྱས་པས་ན་རྒྱས། ཨ་ནི་སྐྱོན་ཡོངས་སུ་སངས་པས་ན་སངས་ཟེར་གྱི་ཡོད་རེད་བ། སངས་རྒྱས་ཏེ་ཟེར་དུས་ད་དེ་ལ་ཡང་དེ་ཡོང་གི་འདུག་བ། འོ་དེ་འདྲ་བྱས་དུས་ཙམ་པ་ལ་ད་དེ་ལ་ངེས་ཚིག་འདྲེན་པ་ཟེར། ངེས་ཚིག་འདྲེན་པ་ཟེར་དེ་ང་ཚོ་ནམ་རྒྱུན་མིང་ལ་སྒྲ་བཤད་ཟེར་གྱི་ཡོད་དེ་རེད། དེ་སྤྱིར་བཏང་གི་སྒྲ་བཤད་དང་ངེས་ཚིག་ཕལ་ཆེར་གཅིག་འདྲ་བོ་ཡོང་གི་ཡོད་རེད། ཨ་ནི་ད་རྒྱས་བཤད་ཟེར་གྱི་འདུག་རྒྱས་བཤད་འདྲེན་པ་ཟེར་དེ་ག་རེ་ཟེར་ནི། ཨ་ནི་དེ་ནི་མདོར་བསྡུས་ཙམ་སྟེ་ཟེར། ཨ་ནི་མདོ་ཙམ་སྟེ་ཟེར། རགས་བསྡུས་ཙམ་སྟེ་ཟེར་གྱི་ཡོད་ར། དེ་ག་རེ་ཟེར་ཟེར་ནི། ཨ་ནི་དེ་ནི་མདོར་བསྡུས་ཙམ་སྟེ་ཟེར། འདི་ལྟར་བཤད་པ་དེ་མདོར་བསྡུས་ཙམ་སྟེ་ཟེར་ལབ་ར། ང་ཚོས་མདོར་བསྡུས་ཙམ་རེད་ཟེར་གྱི་ཡོད་ར། དེའི་ཚབ་དེ་མདོར་བསྡུས་ཙམ་སྟེ་ལབ་དུས་དེའི་གི་སྟེ་སྟེ་དེ་གི་ག་རེ་འདྲེན་གྱི་ཡོད་རེད་ཟེར་དུས། དེ་ལས་གཞན་པའི་གི་རྒྱས་བཤད་བྱེད་ཀྱི་ཡོད་པ་དེ། རྒྱས་བཤད་ཡོད་པ་དང་དེ་ལས་གི་ཨ་ནི་གི་རྒྱས་པའི་གི་སྐད་ཆ་ཅིག་མུ་མཐུད་ནས་གི་ཡོང་གི་ཡོད་པ་དེ་བསྟན་གི་ཡོད་རེད། བྱས་ཙང་ཨ་ནི་རྒྱས་བཤད་འདྲེན་པ་ཟེར་དེ་ཁོ་རང་མདོར་བསྡུས་ཡིན་པ་ཡིན་ན་དེའི་གི་རྒྱས་བཤད་ཅིག་གཞུག་ནས་མར་འདྲེན་གི་ཡོད་རེད་ཟེར་དེ་ཨ་ནི་རྒྱས་བཤད་འདྲེན་པ་ཟེར་གི་ཡོད་རེད་བ། ད་དེའི་གི་སྒྲ་ཡི་སྦྱོར་ཚུལ་དེ་ག་དེ་རེད་ཟེར། མདོར་བསྡུས་ཙམ་ཟེར་བ། ཙ་མ་བཞག་ཙམ་རེད་བ། ད་དེ་ལ་ལྷག་བཅས་སྒྲ་བྱས་ན་ག་དེ་འབྲི་དགོས་དེ་ད་ང་ཚོ་ཨ་ནི་སྒྲ་ཡི་སྦྱོར་ཚུལ་དེ་དེ་རེད་བ། ཏེ་སྟེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲང་མཐར་ད་དེ་ག་ང་མ། མཐའ་མེད་ན་ན་ས་དེ་ཐོབ་ཟེར། ཨ་ནི་མ་རེད་བ། མ་ལ་ས་དེ་ཐོབ་དགོས་ཡོད་རེད་བ། བྱས་ཙང་དེའི་སྟེ་དེ་ས་དེ་འབྲི་དགོས་ནི་མ་གཏོགས་ཏེ་རྐྱང་བྲིས་ཡོད་མ། ད་བྱས་ཙང་གི་ཡི་གེ་འབྲི་གི་འབྲི་གི་ལ་དེ་ད་གིན་དེ་རྩ་བ་དེ་ཏན་ཏན་ཟིན་ཐུབ་ན་ད་ནི་ཧ་གོ་འགྲོ་གི་རེད། འོ་དེ་འདྲ་ཅིག་རེད། ད་དེའི་གི་དམ་བཅའ་འདྲེན་པ་ཟེར་ཡ་དེའི་སྒང་ནས་གི་ཚང་མ་འགྲོ་ཚར་རེད་བ། ད་དེའི་གི་ང་ཚོ་མཚམས་སྦྱོར་དེ་ལ་ག་རེ་ཡོད་ཟེར་དུས་ག་ས་ནི། ལྷག་བཅས་དེ་ལ་མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་དེ་གསུམ་ཡོད་པའི་ནང་ནས་ད་གོང་མ་གཉིས་དེ་འགྲོ་ཚར་རེད། གོང་མ་གཉིས་ཁོ་སོ་ཁོང་རང་ལ་ཡང་ནང་གསེས་ཀྱི་དེ་འདྲའི་མི་འདྲ་ས་འདུག་ད་དུང་མི་འདྲ་ས་མང་པོ་དེ་ཡོད་རེད། ད་ང་ཚོ་དེ་རགས་ཙམ་རེད་མ་གཏོགས་གི་དེ་ལས་གཞན་པའི་ཡང་དབྱེ་གཞི་མི་འདྲ་བ་མང་པོ་དེ་འདུག་བ། རྩ་བའི་ཆ་ནས། འོ་དེ་ནས་གཞན་འདྲེན་པ་ཟེར་ཅིག་འདུག་བ། གཞན་འདྲེན་པ་ཟེར་དེ་ག་དེ་རེད་ཟེར་དུས་ད་དམ་བཅའ་ལྷག་བཅས་དང་ཨ་ནི་མཚམས་སྦྱོར་ལྷག་བཅས་ལ་སོགས་པ་མི་འདྲ་བའི་སྒང་ནས་བརྗོད་གཞི་གཞན་གཅིག་འདྲེན་པ། བརྗོད་གཞི་གཞན་གཅིག་འདྲེན་པ་ཟེར་དེ་གི་ཆི་ཟེར་རྒྱུ་རེད། ད་བྱ་ཚིག་གོང་མ་དེ་གི་དེ་ལས་གཞན་པའི་གི་བརྗོད་གཞི་གཅིག་འདྲེན་པ། དཔེར་ན་འདི་ནི་མི་སྟེ་འདི་ནི་ལྷའོ་ཟེར་ཙམ་པ་ལ་འདི་ནི་མི་སྟེ་ཟེར་དེ་དེ་གི་འདྲེན་གི་ཡོད་རེད་བ། ག་རེ་ད་དེ་ལས་གཞན་པའི་ག་རེ་ག་རེ་འདྲེན་གི་ཡོད་རེད་ཟེར་ཙམ་པ་ལ་ཨ་ནི་ལྷ་དེ་འདྲེན་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་ལབ་གི་འདུག་གཞན་འདྲེན་པ་ཟེར་དེ་གི་བརྗོད་གཞི་གཅིག་མ་ཡིན་པ་དེ་ལས་གཞན་པའི་གི་བརྗོད་བྱ་གཞན་པ་ཅིག་འདྲེན་པ་དེ་ལ་གཞན་འདྲེན་པ་ཟེར། འོ་དེ་འདྲའི་ཅིག་དེ་ད་ང་ཚོ་ལྷག་བཅས་ཀྱི་གོ་དོན་དེ་ཕལ་ཆེར་ད་བརྗོད་བྱ་བསྡུས་པའི་སྒང་ནས་གི་ཅིག་འགྲོ་ཚར་རེད་བ། དེ་ནས་ད་རྣམ་པ་ཚོ་གི་དེབ་ནང་ཕར་གཟིགས་དང་དཔེར་བརྗོད་འདི་བྱས་པ་དེ་འདྲའི་རྒྱ་ཆེན་རྒྱས་པ་མང་པོ་བཤད་བཞག་འདུག་བ། ད་དེ་བཞེད་ཚུལ་མི་འདྲ་ས་མང་པོ་ཞེ་དྲག་མི་འདུག་བསམ་སོང་། ཕལ་ཆེར་ད་སོ་སོ་གི་མཐོང་ཚུལ་ལྟར་ན། ད་སོ་སོ་གི་རིགས་མེད་ས་དེ་འདྲའི་བརྡ་སྤྲོད་ན་ཡང་བྱ་སྟངས་མི་འདྲ་བ་མང་པོ་ད་རྩ་བའི་ཆ་ནས་ཡོད་ཀྱི་ར། ད་དེ་ནས་ང་ཚོ་དེ་རེད་བ། འོ་ནི་ག་རེ་རེད་ཟེར་དུས་གི། འབྱེད་སྡུད་སྒང་ལ་ཕར་འགྲོ་གི་ཡོད་རེད་བ། ད་དེ་འོག་ནས་འབྱེད་སྡུད་རེད་བ། ད་འབྱེད་སྡུད་ཀྱི་སྒང་སྤྱིར་བཏང་གི་ད་དེ་ལ་དེ་ཚོ་བརྗོད་གཞི་ཉུང་ཉུང་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱས་དུས་ད་དོ་དགོང་སྐད་ཆ་དེ་འབྱེད་སྡུད་དེ་ཚང་མ་བཤད་ཐུབ་སོང་ན་བསམ་སོང་། དེ་ནས་དེ་འདྲ་བྱས་དུས་ད་ངས་འབྱེད་སྡུད་ཀྱི་སྐོར་ནས་སྐད་ཆ་ཁ་ཤས་ཤིག་མར་བཤད་ཀྱི་ཡིན། འོ་དེ་ནས་ད་ང་ཚོ་གི་འབྱེད་སྡུད་ཟེར་ཡ་དེ་གི་གོ་དོན་ག་དེ་ག་དེ་རེད་ཟེར་དུས། ཚིག་ཕྲད་གང་ཞིག་འབྱེད་པ་དང་སྡུད་པ་ཙམ་དུ་མ་ཟད། དྲི་བར་ཡང་འཇུག་པ་ཅིག་ལ་འབྱེད་སྡུད་ཟེར་གི་ཡོད་རེད། ད་དྲི་བ་དང་ཨ་ནི་གདམས་ངག་དང་འཇུག་པ་དེ་འདྲའི་མང་པོ་ཅིག་གསུང་གི་འདུག་བ། དེ་འདྲ་རེད། ད་དེ་ལེགས་བཤད་ལྗོན་དབང་མར་བཤད་འོང་ཙམ་པ་ལ། གམ་ངམ་དམ་ནམ་འམ་མམ་ཨམ། རམ་ལམ་སམ་ཏམ་འབྱེད་སྡུད་དེ། ཨ་ནི་སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས། ཟེར་ལབ་རེད་བ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར་དུས་ཙམ་པ་ལ་ག་དེ་ཟེར་གྱི་ཡོད་རེད་ཟེར་དུས། ང་ཚོ་གི་ཡུལ་ནི་གོ་ངོ་དོན་ནོ་འོ་མོ་རུ་དོན་སོ་དོ་སླར་བསྡུ་སྟེ་རྫོགས་ཚིག་ད་ལྟ་ཅི་ཅང་བྱ་ཟེར་ཟེར་ཡོད། སྒྲ་ཡི་སྦྱོར་ཚུལ་དེ་དེ་ནང་བཞིན་སྦྱོར་དགོས་རེད། ཟེར་དུས་ཙམ་པ་ལ་ད་དེ་དྲག་ཡི་ཏོ་དང་མཐའ་མེད་ཨོ་ཟེར་བ་དེ་ལས་གཞན་པ་ཚང་མ་ནི་རྗེས་འཇུག་ག་རེ་ཅིག་ཡིན་པ། རྗེས་འཇུག་མ་ཡིན་ན་དེ་མམ། ག་ཡིན་ན་གམ། ཨ་ནི་ས་ཡིན་ན་སམ། འོ་དེ་འདྲ་བྱས་ནས་འགྲོ་དགོས་ཡོད་རེད། ད་ཡུལ་གྱི་སླར་བསྡུ་དང་ག་ཚ་ནི། རེད་རེད། སླར་བསྡུ་གི་སྐབས་ཀྱི་སྒྲ་ཡི་སྦྱོར་ཚུལ་ཅིག་ཡོད། འོ་དེ་དང་གཅིག་པ་གཅིག་རྐྱང་བྱས་ནས་འགྲོ་དགོས་ཡོད་གསུངས་རེད་བ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར་ཡ་དེ། ད་དེ་ལ་ང་ཚོ་ནམ་རྒྱུན་དམིགས་བསལ་དྲན་དགོས་ཡ་ཅིག་ལ་དེ་རེད་བ། ག་ས་ནི། མཐའ་མེད་དང་ཨ་ནི་ད་དྲག་གཉིས་མ་གཏོགས་ད་དེ་ལས་གཞན་པ་དེ་ཚོ་རྗེས་འཇུག་ག་རེ་ཅིག་ཡིན་པ་ནི་དེ་དང་མཐུན་པའི་མར་བྲིས་བཞག་ན་འགྲིག་གི་ཡོད་རེད་བ། དེ་འདྲ་ཅིག་རེད། གཞན་ནི་མ་མཐའི་རྗེས་མཐུན་འགྱུར། ད་དེ་ནི་ག་རེ་ཟེར། ད་དེ་འབྱེད་སྡུད་ཟེར་ཙམ་པ་ལ་འབྱེད་པ་དང་སྡུད་པ་ཟེར་བ། འབྱེད་པ་དང་སྡུད་པ་ཟེར་ཏེ། འབྱེད་པ་ཟེར་ཙམ་པ་ལ་གཞི་གཅིག་ལ་གང་ཡོད་པ་དེ་ཕར་དབྱེ་བར་བྱེད་པ་མང་བར་བྱེད་པ་དེ་ལ་ཨ་ནི་གི་འབྱེད་པ་ཟེར། ཨ་ནི་ད་རྣམ་གྲངས་མང་པོ་ཅིག་ཡོད་པ་དེ་ཚུར་གཞི་གཅིག་གི་ནང་ཚུར་བསྡུ་བ་དེ་ལ་ཨ་ནི་སྡུད་པ་ཟེར། འོ་དེ་འདྲ་ཅིག་ལ་ཟེར་ཡོད་ར། གཞི་གཅིག་ཕར་མང་པོ་ཅིག་འབྱེད་པ་དེ་ལ་འབྱེད་པ། ཨ་ནི་གི་རྣམ་གྲངས་མང་པོ་ཡོད་པ་དེ་ཚུར་ཨ་ནི་གཞི་གཅིག་གི་ནང་བསྡུ་བ་དེ་ལ་སྡུད་པ། འོ་དེ་འདྲ་ཟེར་ཡོད། ད་དེ་དཔེ་ཅན་འདྲ་བོ་བཞག་ན། དེ་འདྲ་བྱས་ཏེ་ད་དང་པོ་ང་ཚོ་འབྱེད་པ་གི་དཔེ་ཅན་འདྲ་བོ་བཞག་པ་ཡིན་ན། ཨ་ནི་འབྱུང་པ་ནི་བཞི་སྟེ་ཟེར་ལབ་རེད་བ། འབྱུང་པ་ནི་བཞི་སྟེ། ད་འབྱུང་པ་ཟེར་དེ་དང་པོ་ཁོ་གཅིག་རེད་བ། དབྱེ་གཞི་གཅིག་ལ། ད་དེ་ལ་དབྱེ་བ་བཞི་ཕར་དབྱེ་འོང་ཙམ་པ་ལ། ཨ་ནི་འབྱུང་པ་ནི་བཞི་སྟེ། ཨ་ནི་ས་འམ། མེ་འམ། ཨ་ནི་རླུང་ངམ་ཟེར། ད་དེ་ངམ་སྦྱར་དགོས། རྗེས་འཇུག་ང་ཐོབ་ཏུ་ཡོད་རེད་བ། དེ་ལས་གཞན་པ་མཐའ་མེད་རེད་དོ། ཨ་ནི་ཆུ་འམ་ཟེར། འོ། བཞི་འོ་ཟེར། ག་རེ་ཟེར་དུས་འབྱུང་པ་ནི་བཞི་སྟེ་ས་འམ་ཆུ་འམ་མེ་ག་ས་རླུང་ངམ་ཆུ་འོ་ཟེར་དུས་ཙམ་པ་ལ་དེ་ཕར་འབྱེད་ཀྱི་ཡོད་རེད། ད་སྡུད་པ་ཟེར་དེ་ག་དེ་རེད་ཟེར་དུས། ཨ་ནི་དེ་ཕར་གཅིག་པོ་བྱས་ཏེ་ཨ་ནི་ས་འམ་མེ་འམ་ཨ་ནི་རླུང་ངམ་ཨ་ནི་ག་ས་ཨ་ནི་ཆུ་ནི་འབྱུང་བའོ་ཟེར་དུས་ཙམ་འབྱུང་བ་ཟེར་དེ་གཞི་གཅིག་རེད། དེ་ནང་ཕར་ཚང་མ་བསྡུ་འགྲོ་གི་འདུག་བ། འོ་དེ་འདྲ་བྱས་དུས་ཀྱི་ཙམ་པ་ལ། འོ་ད་དེ་གོ་བ་རྡོག་རྡོག་དེ་ག་དེ་རེད་ཟེར་དུས་དེ་འདྲ་ཅིག་རེད། ཨ་ནི་དབྱེ་གཞི་དང་པོ་སྦྱར་ནས་ཀྱི་དབྱེ་ཆོས་སོ་སོར་བགྲང་བ་དེ་ལ་འབྱེད་པ་ཟེར། དེ་ནས་དབྱེ་ཆོས་སོ་སོར་ཡོད་པ་དེ་དབྱེ་ཆོས་དང་པོ་བགྲངས་ནས་ཀྱི་དབྱེ་གཞི་ནང་དུ་ཕར་ཨ་ནི་བསྡུ་བ་དེ་ལ་སྡུད་པ་ཟེར། འོ་ད་དེ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་འདྲ་ཅིག་ད་དེ་ལ་ང་ཚོ་ཡི་གེ་ག་འདྲ་ཅིག་བྲིས་ཡོད་ན་དེའི་གི་མཐའ་དེ་ལ་རྗེས་འཇུག་གང་ཡིན་པ་དེ་དང་མཐུན་པའི་གི་གམ་ངམ་དམ་ནམ་ཟེར་ནས་བྲིས་བཞག་དུས་ད་དེ་ནི་འོ་འབྱེད་སྡུད་ཟེར་དེ་དེ་གང་ནས་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་ད་དེ་ནི་ད་དེ་འོག་ནས་མར་ཅིག་ཏོག་ཙམ་ཅིག་འགྲོ་ཡ་འདུག་བ། ད་དེ་ག་རེ་ཟེར་དེ་ར་རུ་ཨུ་ཡ་ཨ་ཡ་རྣམས་རྐང་པ་མི་གོང་རྐང་པའི་ཆད་ཟེར་ཅིག་འདུག་བ། ད་དེ་དེའི་གི་བརྗོད་བྱ་གི་ཁོངས་གཏོགས་ཟེར་དགོས་ན་དེ་ཆགས་ཀྱི་ཡོད་རེད། དེ་ཆགས་ཏེ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དེ་རེད་བ། ལ་གདངས་ཀྱི་ནང་ནས་ར་དང་རུ་བྱས། ཨ་ནི་རྣམ་དབྱེ་དྲུག་གི་འབྲེལ་སྒྲ་ནང་ནས་ཨུ་དང་ཡུ་བྱས། ཨ་ནི་ད་གིན་གི་རྒྱན་དུ་ནང་ནས་ཨང་དང་ཡང་བྱས། འོ་དེའི་དྲུག་པོ་དེ་ཨ་ནི་རྐང་པ་མི་གོང་རྐང་པའི་ཆད་ཟེར་ལབ་རེད་བ། དེ་འདྲ་བྱས་ཏེ་ད་དེ་ཆ་ལ་རྐང་པ་མི་གོང་རྐང་པའི་ཆད་ཟེར་གྱི་འདུག་བ། དེ་ག་རེ་ཡོད་རེད་ཟེར་དུས་ཀྱི་ཨ་ནི་རྐང་པ་ཁ་སྐོང་དགོས་པ་ཡིན་ན། གལ་སྲིད་ཀྱི་ཚིགས་བཅད་ཀྱི་རྐང་པ་དེ་ཁ་སྐོང་དགོས་པ་ཡིན་ན་ཨ་ནི་ར་ཞབས་ཀྱུ་རུ་འབྲི་དགོས་ཡོད་རེད། ཨ་ནི་དེ་མི་དགོས་པ་ཡིན་ན་ག་རེ་རེད་ཟེར་དུས་ཀྱི་ཨ་ནི་ར་ཁོ་རང་འབྲི་དགོས་ཡོད་རེད་ཟེར། དཔེར་ན་ག་རེ་ཟེར་དེ་ལབ་དགོས། རང་ཉིད་སླར་གསལ་ཐུགས་ཀ་ནས་ཟེར་ལབ་རེད་བ། རང་ཉིད་སླར་གསལ་ཐུགས་ཀ་ནས་ཟེར་དུས་སླར་ཟེར་དུས་ཙམ་པ་ལ་དང་ལ་ར་བཞག་སླར་ཟེར་དུས་ཀྱི་དེ་ཨ་ནི་ར་བྲིས་ཀྱང་འདུག་བ། དེ་རྐང་པ་ཡ་ར་ཆི་ཟེར་གྱི་རུ་གང་ལྟར་ཁ་སྐོང་ཆེད་དུ་མ་ཡིན་པ་ག་ནས་བྲིས་ཀྱང་འདུག་བ། ད་རྐང་པ་ཁ་སྐོང་བའི་ཆེད་དུ་བྲིས་པ་ཡིན་ན་རང་ཉིད་སླར་གསལ་ནས་ནི། རང་ཉིད་སླར་གསལ་ནས་ཟེར་སླར་དེ་དེའི་འོག་ལ་ར་ཞབས་ཀྱུ་རུ། ཚིག་རྐང་ག་ཚོད་ཁ་སྐོང་དགོས་པ་ཡིན་ན་ར་ཞབས་ཀྱུ་རུ་འབྲི་དགོས་ཡོད་རེད། འོ་དེ་ནས་ད་ང་ཚོ་དེ་རེད་བ། ར་དང་རུ་གཉིས་འགྲོ་ཚར་བ། ད་ག་རེ་རེད་ཟེར་དུས་ཨ་ནི་ཨུ་དང་ཡུ་རེད་བ། ཨ་ཁུ་ཨུ་དང་ཡ་ཁུ་ཡུ་དེ་གཉིས་རེད་བ། ད་དེ་ཡང་རྐང་པ་ཁ་སྐོང་དགོས་པ་དང་མི་དགོས་པའི་ཁྱད་པར་ད་ག་རང་རེད། དཔེར་ན་དཔེར་བརྗོད་འདྲ་བོ་བཞག་པ་ཡིན་ན། ག་རེ་དཔལ་ལྷའི་ལྕགས་ཀྱི་མདའ་དར་ནི་ཟེར་དུས་དཔལ་ལྷའི་ཟེར་དུས་ལ་དང་ལ་ཨ་ཁུ་ལྷའི་ཟེར་བྲིས་འདུག་དེ་ཚ་རྒྱ་མི་འདུག་དཔལ་ལྷའི་ལྕགས་ཀྱི་མདའ་དར་ནི་ཟེར་དུས་ཨ་ཁུ་ཨུ་འབྲི་དགོས་རེད། ཨ་ནི་དཔལ་ལྷའི་ལྷའི་ཟེར་དུས་ལ་དང་ལ་ཨ་ཁུ་གི་ལྷའི་འབྲི་དགོས་མ་གཏོགས་དེ་ཚེག་མ་བརྒྱབ་ནས་ཡ་ཁུ་ཡུ་བྲིས་ཡོད་མ་རེད། ད་གལ་སྲིད་ཀྱི་ཚེག་བརྒྱབ་དགོས་པ་ཡིན་ན་རྐང་པ་ཁ་སྐོང་དགོས་པ་ཡིན་ན་ག་རེ་ཟེར། ལྷ་ཡི་ལྕགས་ཀྱི་མདའ་དར་ནི། ལྷ་ཡི་ཟེར་ནས་ལྷ་དེ་ཡར་བཀྱག་ཡ་ཁུ་ཡུ་ཟེར་དེ་ཚེག་བརྒྱབ་ནས་གི་བྲིས་དུས་ཙམ་པ་ལྷ་ཨུ་ལྕགས་ཀྱི་མདའ་དར་ནི་ཟེར་གི་མ་རེད། ཚེག་བརྒྱབ་དགོས་ཡོད་ན་ལྷ་ཡི་ལྕགས་ཀྱི་མདའ་དར་ནི་ཟེར་རྐང་པ་ཁ་སྐོང་དགོས་ཀྱི་ཡོད་རེད་བ། བྱས་ཙང་གི་དེ་འདྲ་བྱས་ནས་འགྲོ་དགོས་ཡོད་རེད། ད་ ད་དེ་ནས་ག་ཚད་ལྷག་ཡོད་རེད་ཟེར། ད་ང་ཚོ་གི་ར་དང་རུ་དང་ཨུ་དང་ཡུ་གཉིས་འགྲོ་ཚར་བ། ད་ཨན་དང་ཡང་གཉིས་པོ་ཐུག་ཏུ་ཡོད་རེད་བ། འོ་དེ་ནས་ཨ་ལྔ་ཞབས་ཨང་དང་ཡ་ལྔ་ཞབས་ཡང་ཟེར་ཡ་དེ་ད་ང་ཚོ་རྐང་པ་མི་གོང་གོང་བའི་ཆ་ཚད་དེ་དང་གི་དེ་དང་ཡང་བརྗོད་ཚུལ་གཅིག་པ་རེད་བ། རྐང་པ་ཁ་མི་གོང་པ་ཡིན་ན་ག་རེ་ཟེར། ལྷ་མོ་ཨན་བདག་ལ་ཤིན་ཏུ་དགྱེས་ཟེར་ཏེ། ལྷ་མོ་ཨན་ཟེར་ཏེ་དེ་ལ་ཨ་ལྔ་ཞབས་ཨང་བྲི་དགོས་མ་གཏོགས་ཚབ་མ་བརྒྱབ་ན་ཡ་ལྔ་ཡང་བྲི་ཡ་ཡོད་མ་རེད། ལྷ་མོ་ཨན་བདག་ལ་ཤིན་ཏུ་དགྱེས། ད་དེ་ལ་ཨ་ནི་རྐང་པ་ཁ་སྐོང་ནས་བྲི་དགོས་པ་ཡིན་ན་ག་རེ་ཟེར་ན། ལྷ་ཡང་བདག་ལ་ཤིན་ཏུ་དགྱེས། ལྷ་ཡང་བདག་ལ་ཤིན་ཏུ་དགྱེས་ཟེར་དགོས་མ་གཏོགས་ལྷ་ཨང་ཟེར་ཡོད་མ་རེད་ཟེར། དེ་ལ་ཨ་ནི་རྐང་པ་ཁ་སྐོང་དགོས་པ་ཡིན་ན་ཡ་ལྔ་ཞབས་ཡང་བྲི་དགོས་རེད། སྐོང་མ་དགོས་པ་ཡིན་ན་ཨ་ནི་དེ་ལ་ཚེག་མ་བརྒྱབ་ནས་ཨ་ལྔ་ཞབས་ཨང་བྲི་དགོས་ཡོད་རེད། ད་དེ་ཨ་ནི་དང་གི་དེ་ག་ས། ཨོ་ལ་དང་གི་སྐབས་ནས་གི་ར་རུ་བྱས། ཨ་ནི་དྲུག་པ་རྣམ་དབྱེ་དྲུག་པ་འབྲེལ་སྒྲའི་སྐབས་སུ་ཨུ་དང་ཡུ་བྱས། དེ་ནས་དང་གི་རྒྱན་སྡུད་ཀྱི་སྐབས་སུ་ཨང་དང་ཡང་བྱས། དེ་ཚོ་ཚང་མ་ཨ་ནི་ད་གཉིས་རེ་གཉིས་རེ་འདུག་བ། དེ་ཚང་མ་རྐང་པ་སྐོང་དགོས་པ་དང་མི་དགོས་པའི་ཁྱད་པར་རེད་མ་གཏོགས་འཇུག་ཚུལ་དེ་གཅིག་པ་གཅིག་རྐྱང་ག་ནས་འཇུག་གི་ཡོད་རེད། ཨོ་རྣམ་པ་ཚོ་དེ་འདྲ་ཅིག་རེད། ད་དེ་ན་ང་ཚོ་བརྗོད་གཞི་དེ་ད་ས་བཅད་ཟེར་དགོས་ན་དཔེར་ན་ཚན་པ་གསུམ་འདྲ་བོ་འགྲོ་ཡོད་ར། དང་པོ་དེ་ག་དེ་རེད་ཟེར་དུས། ཨ་ནི་རྒྱན་སྡུད་བྱས། དེ་ནས་ལྷག་བཅས་བྱས། དེ་ནས་འབྱེད་སྡུད་བྱས། འོ་ད་དེ་གསུམ་དེ་འགྲོ་ཚར། ད་དེ་ཁོ་ཚོའི་ནང་གསེས་ལ་ཡང་ས་བཅད་མི་འདྲ་བ་མང་པོ་དང་གོ་བ་མི་འདྲ་ས་མང་པོ་འདུག་བ། དེ་འདྲ་ཅིག་རེད། ད་དེ་མདོར་བསྡུས་འདྲ་བོ་བཞག་པ་ཡིན་ན་དེ་འདྲ་ཅིག་རེད། ད་དེ་ནས་ད་སང་ཉིན་གནངས་ཉིན་ང་ཚོ་དེ་ནས་མར་ག་རེ་ཟེར། ཨ་ནི་འབྱུང་ཁུངས་ལ་ཐུག་དུས་ར། ནི་ལས་འབྱུང་ཁུངས་བཀར་སྡུད་དེ་ཟེར་ཏེ། དེ་འདྲ་ཅིག་རེད། རྣམ་པ་ཚོ་ཨ་ནི་ད་ལྟ་སྐད་ཆ་དེ་བཤད་ཚར་བ་ཡིན།